ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་ཟླ་10པའི་ཚེས་3དང་ཕྱི་ཟླ་12པའི་ཚེས་5གཟའ་ཕུར་བུའི་དྲ་བརྙན་གྱི་གསར་འགྱུར་ནང་། ཕྱི་ཟླ་12པའི་ཚེས་3ཉིན་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་གནང་མཁན་དཀོན་མཆོག་ཚེ་བརྟན་ལགས་འདས་གྲོངས་སུ་གྱུར་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་མཆོག་གིས་ཨི་ཊ་ལི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་བོད་དོན་གསལ་བཤད་གནང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་མཇལ་འཕྲད་གནང་བ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་རྒྱ་ནག་ནང་གསར་འགོད་རང་དབང་ཆེ་ཙམ་དགོས་པ་གསུངས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། ཕྱི་ཟླ་12པའི་ཚེས་3ཉིན་མདོ་སྨད་རྔ་བ་རྫོང་རྨེའུ་རུ་མའི་ཤང་གི་ཁྲོམ་གཞུང་དུ་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་གནང་མཁན་ལོ་ན་30ཡིན་པ་དཀོན་མཆོག་ཚེ་བརྟན་ལགས་འདས་གྲོངས་སུ་གྱུར་འདུག་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་པ་ལྷ་མོ་སྐྱབས་ལགས་ཀྱིས་གནས་ཚུལ་ངོ་སྤྲོད་བྱུང་དོན་ལྟར་ན། དཀོན་མཆོག་ཚེ་བརྟན་ལགས་ཀྱིས་ཕྱི་ཟླ་12པའི་ཚེས་3ཉིན་རང་ཉིད་ཀྱི་ལུས་པོར་མེ་སྤར་ཞིང་ངག་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་དུ་ཕེབས་དགོས། གཞིས་ལུས་བོད་མི་མཉམ་འཛོམས་དགོས་སོགས་ཀྱི་འབོད་ཚིག་བསྒྲགས་བཞིན་དུ་སྐུ་ལུས་ས་ཐོག་ལྷུང་ཞིང་། དེ་མ་ཐག་ས་གནས་རྒྱ་མིའི་ཉེན་རྟོག་པས་མེ་བསད་དེ་དམག་མིའི་མོ་ཊའི་ནང་ཁོ་འབར་ཁམས་ཀྱི་སྨན་ཁང་དུ་འོར་འདྲེན་བྱས་ཀྱང་། ཁོང་ལམ་བར་དུ་འདས་གྲོངས་སུ་གྱུར་ལུགས་དང་། ཉེན་རྟོག་པས་དཀོན་མཆོག་ཚེ་བརྟན་ལགས་ཀྱི་རུས་ཐེངས་ཡིན་ཟེར་བ་ཞིག་འདས་ཤུལ་ནང་མིར་རྩིས་སྤྲོད་བྱས་འདུག་འོན་ཀྱང་ཁོང་གི་བཟའ་ཟླ་དང་དེ་མིན་གྱི་སྤུན་མཆེད་ཁག་ཅིག་འཛིན་བཟུང་བྱས་རྗེས་ད་ཆ་གར་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལུས་ཡོད་པ་རེད། ད་ལྟ་རྨེའུ་རུ་མའི་ཤང་གི་ནང་རྒྱ་མིའི་དམག་མི་དང་ཉེན་རྟོག་པ་འབོར་ཆེན་འབྱོར་འདུག་ཅིང་། ས་གནས་བོད་རིགས་དང་ཉེན་རྟོག་པའི་དབར་འཁྲུག་འཛིང་བྱུང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་མཆོག་ནས་ཨི་ཊ་ལི་གྲོས་ཚོགས་གོང་མའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དམིགས་བསལ་ཚོགས་ཆུང་ནང་བོད་དོན་ཉན་ཞིབ་སྐབས། བོད་ནང་གི་ད་ལྟའི་གནས་སྟངས་སྐོར་གསལ་བཤད་གནང་ཡོད་པ་རེད། བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་ཨི་ཊ་ལི་གཞུང་དང་གྲོས་ཚོགས་ནས་བོད་དོན་ཐད་ད་བར་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་དང་འབྲེལ། བོད་ནང་གི་ཛ་དྲག་གནས་སྟངས་སྐོར་སྤྱི་དང་། དེ་བཞིན་བོད་ནང་ཆབ་སྲིད་ཀྱི་དམ་དྲག་དང་རིག་གཞུང་དང་ཁོར་ཡུག་གཏོར་བཤིག་བོད་མི་རྣམས་ཀྱི་ཤེས་ཡོན་དང་དཔལ་འབྱོར་གྱི་གོ་སྐབས་འཕྲོག་སྟེ། བོད་མི་ཟུར་ཕུད་ཀྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པ་རྣམས་གསལ་སྟོན་གནང་འདུག་ལྷག་པར་དུ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས། བོད་ནང་རྒྱ་མི་འབོར་ཆེ་གནས་སྤོ་བྱེད་བཞིན་པ་དང་། བོད་ནང་གི་ཁེ་ལས་ཚོང་པའི་སྦྱིན་བདག་བརྒྱ་ཆ་70ཙམ་རྒྱ་རིགས་ཡིན་པ། ཡང་གཞུང་གི་ལས་བྱེད་བརྒྱ་ཆ་50ཙམ་རྒྱ་རིགས་ཡིན་པའི་གནས་སྟངས་སོགས་ངོ་སྤྲོད་གསལ་བཤད་གནང་ཡོད་པ་རེད། དེ་བཞིན་ཕྱི་འབྲེལ་བཀའ་བློན་མཆོག་ནས་ཕྱི་ལོ་2009ལོ་ནས་ད་བར་བོད་མི་123ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁོང་རྣམ་པ་ཚོས་བོད་ལ་རང་དབང་དང་། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་ཕེབས་རྒྱུའི་འདུན་པ་བཏོན་ཡོད་པས། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་མི་རིགས་གཉིས་ལ་ཕན་པའི་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱས་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་མི་ཚོར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་བསྐྲུན་ཐབས་ཀྱི་བཞེངས་ཕྱོགས་གསལ་བཤད་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ་བོད་ནང་གི་ད་ལྟའི་གནས་སྟངས་སྐོར་གསལ་བཤད་གནང་འདུག་སྐབས་དེར་ཁེ་ན་ཌའི་རྙིང་ཞེན་ཅན་གྱི་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཌེ་ཝིད་སུའིཊ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད། ད་བར་བོད་མི་120ལྷག་གིས་རང་ལུས་མེར་སྲེག་བཏང་བའི་གནད་དོན་དེས་བོད་ནང་གི་གནས་སྟངས་ཧ་ཅང་ཛ་དྲག་ཏུ་ཕྱིན་ཡོད་པ་གསལ་པོ་ཡིན་པ་གསུངས་འདུག་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཁེ་ན་ཌའི་གྲོས་ཚོགས་ཀྱི་ཚོགས་མི་རྣམས་ལ་བོད་ནང་གི་ད་ལྟའི་གནས་སྟངས་སྐོར་ཞིབ་གསལ་སྙན་སེང་ཞུས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ནས་རྒྱ་ནག་གཞུང་དང་ལྷན་དུ་ཞི་བའི་གྲོས་མོལ་གནང་རྒྱུར་དགོངས་བཞེས་གནང་གི་ཡོད་པ་གསལ་བཤད་གནང་ཡོད་པ་རེད། ཡང་ཉེ་ཆར་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ཁུལ་ནས་ཁེ་ན་ཌར་བོད་མི་སྐྱབས་བཅོལ་བ་འགྲོ་མཁན་གྱི་ཁོངས་ནས་བོད་མི་ཁག་ཅིག་དེ་ཕྱོགས་སུ་བདེ་འབྱོར་བྱུང་བར་གྲོས་ཚོགས་ཀྱི་ཚོགས་མི་ལྕམ་པེ་ཀི་ནེཤ་ལགས་ཀྱིས་དགའ་བསུ་ཞུས་པ་དང་སྦྲགས། བོད་ནང་གི་བོད་མི་ཚོར་ཆོས་དང་རིག་གཞུང་གི་རང་དབང་མེད་པར་རང་ཡུལ་དུ་རྒྱ་མིའི་དྲག་གནོན་འོག་གནས་དགོས་པ་ཆགས་ཡོད་པ་གསུངས་འདུག། I would also like to welcome 17 Tibetans who arrived over the weekend through the Tibetan Resettlement Project. They are the first of 1,000 Tibetans that will relocate to Canada through this program. Tibetans face རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསར་འགོད་པ་ཚོར་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེར་རྒྱ་ནག་ཏུ་འཚམས་གཟིགས་གནང་བཞིན་པ་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྐྱོན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་མཆོག་གིས་ཨ་མི་རི་ཀ་དང་རྒྱ་ནག་དབར་མོས་མཐུན་མེད་པའི་གནས་ཚུལ་མང་པོ་ཞིག་ཡོད་པའི་ནང་ནས་གཅིག་ནི་རྒྱ་ནག་གཞུང་གིས་ཨ་རིའི་གསར་འགོད་པ་ཚོར་དམ་དྲག་བྱེད་བཞིན་པའི་གནད་དོན་དེ་རེད་ཅེས་དང་། ད་དུང་ཁོང་གིས་སྨྲ་བརྗོད་དང་གསར་འགོད་རང་དབང་སོགས་ནི་མཁྲེགས་བཟུང་ཞེན་ཆགས་ཀྱི་སྲོལ་རྒྱུན་ལ་གདོང་ལེན་བྱེད་ཐུབ་པ་དང་། མཇུག་འབྲས་ཇི་བྱུང་ལ་འཇིགས་སྣང་མི་དགོས་པའི་ཐོག་ནས་བདེན་པའི་གནས་ཚུལ་བཀོད་སྤེལ་ཐུབ་པའི་ནུས་པ་སྦྱིན་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། ཡང་དེ་བཞིན་ཁོང་གིས་རྒྱ་ནག་གཞུང་གིས་དཔལ་འབྱོར་ཙམ་མ་ཡིན་པར་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་བབ་ཡར་རྒྱས་གཏོང་ཐབས་སུ་ཡང་འབད་བརྩོན་གནང་དགོས་པ་གསུངས་ཤིང་། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལིས། ཕྱི་རྒྱལ་གྱི་གསར་འགོད་པ་ཚོར་སྔར་དང་མི་འདྲ་བར་དེང་སྐབས་གསར་འགྱུར་བཀོད་རྒྱུའི་ཁོར་ཡུག་བཟང་པོ་བསྐྲུན་ཡོད་པར་འགྲེལ་བརྗོད་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུས་ཚར། ང་ཚོའི་གསར་འགྱུར་གྱི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་། བདེ་བར་བཞུགས།